ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་སྤོབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཧ་ཅང་གི་གནད་འགག་ཆེ་བའི་གི་ཡིག་ན་ད་ཨ་མི་རི་ཀ་གི་བར་སྣང་ནང་ལོགས་ནས་ད་མྱུལ་ཞིབ་བྱེད་མཁན་གྱི་འཕུར་གྲུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཨ་ནི་གར་སོང་ཆ་མེད་སོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་། ད་དེ་ཨ་ནི་ཨི་རན་གྱི་གཏོར་རྒོལ་སོང་ཡོད་པ་ལ་དོགས་གཞི་ཆེན་པོ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རེ་མ་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་2པའི་གི་ཚེས་པ་23ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ཨ་མི་རི་ཀ་གི་ཧ་ཅང་གི་གནད་འགག་ཆེ་བའི་གི་འཕུར་གྲུ་ཉུལ་མ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གར་སོང་ཆ་མེད་གྱུར་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ད་འཛམ་གླིང་ནང་ལོགས་ནས་ཅི་ཟེར་གི་རེད་གོ་ཅིག་ཡོངས་གྲགས་ཀྱི་གསར་ཁང་འདི་འདྲའི་ནང་ལོགས་ནས་གནས་ཚུལ་སྤེལ་བ་ཅིག་རེད་འདུག་མ་གཏོགས་པའི་གི་ཨ་ནི་ཅིག་ཨི་རན་དང་ཨ་མི་རི་ཀ་གཉིས་སྲིད་གཞུང་གི་ངོས་ནས་ཨ་ནི་ཅིག་དེ་དང་འབྲེལ་བའི་གི་ཅིག་གསལ་བསྒྲགས་བསྐྱངས་ཀྱི་དང་ཡང་ན་གཏན་འབེབས་བྱས་པའི་གི་གནས་ཚུལ་ཟེར་ཡ་ཅིག་རེད་བ། གང་ལྟར་དེ་འདྲ་ཅིག་མ་ཡིན་པའི་ཆགས་བསྡད་པ་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ད་འཛམ་གླིང་གི་རྒྱལ་སྤྱི་གི་གནས་སྟངས་ལྷག་པར་དུ་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་ཛ་དྲག་གི་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་ལྟ་སྲུང་བྱ་ར་ཞིག་ལྡན་གྱི་ས་ཁག་དེ་འདྲའི་ནང་གནས་ཚུལ་ཐོན་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ད་དེའི་གོང་འོག་ནས་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། ནི་གོང་ཞུས་ལྟར་ཨ་མི་རི་ཀ་གི་འཕུར་གྲུ་ཉུལ་མ་དེ་འདྲ་ཅིག་ད་གར་སོང་ཆ་མེད་སོང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ས་ཆ་དེ་ག་ན་རེད་ཟེར་ཙམ་པ། ས་ཆ་དེ་འདྲ་ཡིན་ན་ད་ལྟ་ཨི་རན་གྱི་ད་མཚོ་ངོགས་ཡང་ན་འགག་སྒོ་ལོ་ནས་བཤད་བསྡད་པའི་ཕར་ཤན་གྷལ་ཕ་ལོ་ཡ་འདིའི་གི་ཡ་ཐད་ཀར་གི་བར་སྣང་ཁམས་ནས་ཨ་ནི་གར་སོང་ཆ་མེད་སོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཡིན་པ་བཤད་བསྡད་འདུག་དེ་དེ་འགོ་བཙུགས་ས་དེ་གང་ནས་རེད་འདུག་ཟེར་ཙམ་པ། ད་རེས་ཨ་མི་རི་ཀ་གི་འཕུར་གྲུ་ཉུལ་མ་དེ་འདྲ་ཡིན་ན་འཕུར་ས་དེ། UAE ལོ་ཡ་རྒྱལ་ཁབ་འདིའི་ནང་ལོགས་ལ་ཡོད་པའི་གི་ཁོ་རང་ཚོ་གི་གནམ་དམག་གི་ལྟེ་གནས་ཨལ་དཱ་ཧྥ་ར་ལོ་ཡ་དེ་འདྲ་ཅིག་ཡོད་ས་རེད། ད་དེ་ནི་ད་རེས་ཀྱི་ཨ་མི་རི་ཀ་གི་འཕུར་གྲུ་མྱུལ་ཞིབ་བྱེད་མཁན་དེ་དེ་ནི་འཕུར་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་འཕུར་གྲུ་དེ་འདྲ་ཡིན་ན་མིང་ལ་MQ-4C Triton ལབ་ནས་འདི་འདྲ་ཅིག་མིང་བཏགས་ཡོད་པ་ཟེར་གི་རེད། དེ་འདྲ་ཅིག་རེད་འདུག་ད་དེ་གར་སོང་ཆ་མེད་འགྲོ་ལུགས་འདྲ་དེ་ག་འདྲ་རེད་འདུག་ཟེར་ཙམ་པ། ད་དེ་གཙོ་བོ་དེ་འདྲ་ཡིན་འཛམ་བུ་གླིང་གི་རྒྱལ་སྤྱི་གི་ཆུ་གི་ཐོག་ལ་ཁོ་མྱུལ་ཞིབ་བྱེད་ག་ཟེར་ན་མི་འདུག་ལྟ་སྲུང་བྱ་ར་བྱེད་ག་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་སོང་ཡོད་པའི་གི་གནས་ཚུལ་འདུག་དེ་འདྲ་ཅིག་འགྲོ་འོང་དུས་ནི་ཁོ་ལ་ཉེན་ཁ་ཆེན་པོ་ཅིག་ཆགས་ནས་འདི་གི་ཁོ་རང་གི་ནང་ལོགས་ལ་ད་དམིགས་བསལ་གི་ཉེན་བརྡ་ཆེན་པོ་དེ་འདྲ་གཏོང་རྒྱུ་ཡོད་ས་རེད། Emergency signal ལོ་ཡ་དེ་འདྲ་ཅིག་གཏོང་ནས་ཨ་ནི་དེ་རྒྱ་ཁྱབ་ཇེ་ཆེ་སོང་ནས་ཨ་ནི་མཐའ་མ་དེ་ལ་གར་སོང་ཆ་མེད་སོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་འདྲ་ཡིན་ན་གོང་ཞུས་ལྟར་ཨི་རན་གྱི་ད་འགག་སྒོ་ཕར་ཤན་གྷལ་ཕ་ལོ་ཡ་འདིའི་ནང་ལོགས་ལ་ཡོད་པའི་ཨི་རན་གྱི་ར་ཌར་སོགས་དེ་འདྲ་ཅིག་ཡོད་ས་རེད། ད་དེའི་ནང་ལོགས་ནས་ཨ་ནི་གར་སོང་ཆ་མེད་སོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཆ་དེ་ལོ་དེ་ཙམ་པ་ད་བར་སྣང་གི་ཅི་ཟེར་གི་རེད་གོ་ཅིག་ཨི་རན་གྱི་བདག་དབང་ཟེར་ཡོད་ཀྱི་རེད་བ། གང་ལྟར་དེ་འདྲ་དང་འབྲེལ་བ་ཡོད་པའི་གི་ཐོག་ནས་གར་སོང་ཆ་མེད་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་སྐབས་དེ་དུས་ཡིན་ན་ཨ་ནི་ཅིག་ད་ལྟ་བཤད་སྲོལ་བྱས་པ་ཡིན་ན། འཕུར་གྲུ་མྱུལ་ཞིབ་བྱེད་མཁན་དེ་འདྲ་ཡིན་ན་འཕུར་ཡག་གི་མཐོ་ཚད་དེ་འདྲ་ཡིན་ན་མཐོ་ཚད་ཀྱི་ཐོག་ནས་བཤད་ཡོང་དུས་ང་ཚོ་མཐོ་ཚད་ཚད་རྒྱག་ས་གི་ཕིཊ་ལོ་ཡ་དེ་འདྲ་ཡིན་ན་ཁྲི་གསུམ་དང་སུམ་སྟོང་སྒང་ལ་འཕུར་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་མི་འདུག་དེ་འདྲ་ཡིན་ན་ད་གཙོ་བོ་དེ་སྐབས་དེ་དུས་རྒྱུན་ལྡན་གྱི་ཁོ་རང་ཚོ་གི་རྒྱལ་སྤྱི་གི་གནས་སྟངས་དེ་འདྲ་ཨ་ནི་ཅིག་བར་སྣང་གི་འཕུར་གྲུ་བཀོལ་སྤྱོད་བྱས་པའི་ཐོག་ནས་ཅིག་མྱུལ་ཞིབ་ལྟ་རྒྱུ་ཟེར་ཡ་ཅིག་རེད་བ། གང་ལྟར་དེ་འདྲ་སྐབས་སུ་ལས་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་རེད་འདུག་དེ་དང་མཉམ་དུ་ལ་དེ་ད་རེས་ཀྱི་འཕུར་གྲུ་འདི་འདྲ་ཡིན་ན་སྤྱིར་བཏང་གི་འཕུར་གྲུ་དང་རྩ་བ་ཉིད་ནས་མ་འདྲ་བ་ཧ་ལས་པ་གི་གནད་འགག་ཆེ་བའི་གི་འཕུར་གྲུ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་ད་འོ་ན་འདི་གི་ཁྱད་ཆོས་ག་རེ་ག་རེ་འདུག་ཟེར་དུས་ཙམ་པ་ཁྱད་ཆོས་གཅིག་འདྲ་དེ་ཡིན་ན། ཨ་ནི་ཁོ་འདྲ་ཡིན་ན་ད་གཙོ་བོ་དེ་མཚོ་ཐོག་ལས་བྱ་ར་ལྟ་སྲུང་བྱེད་མཁན་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་དེ། Maritime Surveillance ལོ་ཡ་དེ་འདྲ་ཅིག་ཡིན་པ། དེ་དང་མཉམ་དུ་ལས་གཉིས་པ་དེ་འདྲ་ཡིན་ན་ཁོ་གི་མཚོ་ཐོག་ལ་འགྲོ་བའི་གི་གཙོ་བོ་གྲུ་གཟིངས་དང་དེ་འདྲ་ཡིན་དུས་འདི་ཚོ་གི་ཐོག་ལ་ཨ་ནི་ཁོ་རང་གི་རྗེས་འདེད་གཏོང་ནས། ད་འདི་ནང་ལོགས་གྲུ་གཟིངས་ནང་ག་རེ་ཡོད་མེད་དང་གྲུ་གཟིངས་དེ་ཚོ་ག་རེ་བྱེད་གི་མེད་བྱ་ར་བྱེད་མཁན་ཟེར་གི་རེད་བ། གང་ལྟར་དེ་རིགས་ཀྱི་ནུས་པ་ཡོད་པ། དེ་བཞིན་གྱི་ཨ་ནི་ཅིག་གྲུ་གཟིངས་ཙམ་མ་རེད་པའི་མ་ཟད་པའི་གི་རྒྱལ་ཁབ་གཞན་པ་དེ་ཚོ་གི་ཡིན་ན་ཨ་ནི་ཅིག་གནས་ཚུལ་དེ་ཚོ་མཁོ་སྒྲུབ་བྱེད་ཐུབ་མཁན། རྒྱང་ཐག་རིང་པོ་ནས་ཟེར་ཡ་ཅིག་རེད་བ། དེ་བཞིན་གྱི་ཨ་ནི་བར་སྣང་ཁམས་ལ་ཡིན་ན་འགྲོ་རྒྱུ་གི་ཐོག་ནས་ནུས་པ་འདྲ་དེ་ཡིན་ན་ཆུ་ཚོད་10ཙམ་ལ་འགྲོ་ཐུབ་ཀྱི་ཡོད་པ། དེ་ནས་ལྔ་པ་འདྲ་དེ་ག་རེ་རེད་ཟེར་ཙམ་པ་ཧ་ལས་པ་གི་ཚད་མཐོན་པོ་འཕུར་ཐུབ་ཡ་དང་མཉམ་དུ་མགྱོགས་ཚད་དེ་དེ་འདྲ་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཁྱད་ཆོས་ཧ་ཅང་ཆེ་བ་གི་དེ་འདྲ་བཤད་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་རེས་ཨ་མི་རི་ཀ་གི་ འཕུར་གྲུ་གལ་ཆེན་པོ་འདི་འདྲ་ཅིག་ཆི་ཟེར་གི་རོགས་ཀྱི་གར་སོང་ཆ་མེད་འགྲོ་རྒྱུ་དེ་འདྲ་ཡིན་ན་ཧ་ཅང་གི་གྱོང་ཆེན་པོ། ད་ཁ་ཤས་ཀྱི་བསམ་བློ་གཏོང་སྲིད་ཀྱི་རེད། ཡང་ཨ་མི་རི་ཀ་དེ་ཅིག་དཔལ་འབྱོར་སྤྲང་བོ་ཡོད་ཚུལ་དང་ཅིག་དེ་ཟེར་གི་ཆི་ཟེར་གི་རོགས་ཀྱི་གྱོང་ཆེ་རག་གི་མ་རེད་ཟེར། ཡིན་པས་ཡིན་ནི་གང་ལྟར་ཁོ་རང་ཚོ་ལ་ད་ལྟ་དཔེ་འདྲ་ཅིག་བཞག་ན་སྒོར་མོ་100་ཡོད་པ་དབང་དུ་གཏོང་བ་ཡིན་ན་སྒོར་མོ་1་འདྲ་ཅིག་བརླག་ཟིན་པ་ཟེར་གི་རེད་པ། དེ་འདྲ་རེད་ནི་རང་བཞིན་གྱི་གྱོང་ཅིག་རེད་བསྡད་པའི་གི་གནས་ཚུལ་ཆགས་བསྡད་པ་དེ་འདྲ་ཅིག་རེད། ཁོ་སྟོབས་ཆེ་ཆུང་ལ་མ་ལྟོས་པ་དཔལ་འབྱོར་ཡར་ཐོན་ཆེ་བ་ལ་མ་ལྟོས་པ། དེ་ཡིན་ཙང་མ་ད་རེས་ཀྱི་འཕུར་གྲུ་དེ་འདྲ་ཡིན་ན་སྤྱིར་བཏང་གི་འཕུར་གྲུ་དང་མ་འདྲ་བ་གི་ཧ་ལས་པ་གི་ཚད་མཐོ་བའི་གི་མྱུལ་ཞིབ་བྱེད་མཁན་གི་ད་གསང་བའི་གི་ཉུལ་མ་བྱེད་མཁན་ཟེར་གི་རེད་པ། གང་ལྟར་དེ་འདྲ་གི་འཕུར་གྲུ་ཅིག་ཡིན་པ་ཤེས་བསྡད་གི་མི་འདུག་དེ་ཡིན་ཙང་མ་ད་དེ་ཚོ་རིགས་འདྲ་ཡིན་ན་སྤྱིར་བཏང་གི་ཨ་མི་རི་ཀ་གི་གཏོང་རྒྱུ་དང་ཧ་ཅང་གི་དཀོན་པོ། ད་དམིགས་བསལ་གྱི་ཛ་དྲག་ཏུ་འདྲ་བྱུང་ན་མ་གཏོགས་རྒྱུན་ལྡན་གྱི་གཏོང་བ་གི་འཕུར་གྲུ་དེ་འདྲ་རྩ་བ་ཉིད་ནས་མ་ཡིན་པ་ཤེས་བསྡད་ཀྱི་འདུག་བ། དེ་འདྲ་གི་གལ་ཆེན་པོ། དེ་ཡིན་ཙང་མ་ད་དེ་འདྲ་གི་བློ་ལབ་རྒྱུ་གི་ཐོག་ནས་ཡིན་ན་ད་དཔེ་མི་སྲིད་ཀྱི་ཅིག་གྱོང་ཆེན་པོ་རེད་བསྡད་པ་དེ་བཤད་མི་དགོས་རྒྱུ། ད་དེ་འདྲ་གི་ནུས་པ་ཡོད་པ་ཡིན་ན་དེ་ལ་དཔག་པའི་གི་ཁོ་ཆི་ཟེར་གི་རེད། ཁྱད་ཆོས་དང་སྤུས་ཀ་ཡོད་ལེ་རེད། སྤུས་ཀ་ཡོད་པ་ནང་བཞིན་ཁོ་འགྲོ་སོང་དེ་དེ་བཞིན་གྱི་ཆེན་པོ་ཅིག་ཡོད་པ་དེ་ཁོ་བཤད་མི་དགོས་ལེ་མ་རེད། དེ་ཡིན་ཙང་མ་ད་དེ་འདྲ་གི་ཐོག་ནས་བཤད་ཡོང་དུས་ནི་དེ་དང་འབྲེལ་བའི་བཤད་རྒྱུ་ཤེས་མཁན་མང་པོ་གི་ད་ལྟ་གི་འཕུར་གྲུ་འདི་གར་སོང་ཆ་མེད་འགྲོ་ས་གི་ས་ཆ་དེ་འདྲ་ཡིན་ན་ཨི་རན་གི་དེ་འདྲ་གི་བར་སྣང་གི་བདག་དབང་འབྲེལ་བའི་ཐོག་ནས་རེད་ནས་དུས་འདི་ཡིས་ད་གར་སོང་ཆ་མེད་འགྲོ་རྒྱུ་དེ་ཨི་རན་གི་ད་འཇབ་རྒོལ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གཏོར་སྐྱོན་གཏོང་སྲིད་པ་ལ་ཨ་ནི་བརྒྱ་ཆ་ནས་བཤད་པ་ཡིན་ན་མང་བ་ཅིག་གི་ཐོག་ནས་ཚོད་དཔག་བྱེད་ཐུབ་ཡ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་ཡིན་པ་ཡིན་ནའི་ད་དེའི་ད་ལྟ་ཨི་རན་གི་དངོས་སུ་གཏོར་ཡོད་དམ་མེད་ཟེར་དེ་ལ་དཔང་རྟགས་གསལ་པོ་ཅིག་གང་ཡང་མེད་པ་ཟེར་གི་རེད་པ། གང་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་དུས་མང་པོ་ཅིག་འདྲ་ཡིན་ན་ཚན་རིག་རྒྱུན་མཐུད་ཀྱི་ཐོག་ནས་ཚོད་དཔག་བྱེད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། ད་འོ་ན་ཨི་རན་གི་བྱེད་སྲིད་པ་རེད་དང་མ་རེད་ཟེར་དུས་ཙམ་པ་དེ་བྱེད་སྲིད་ཡག་གི་ཉེན་ཁ་ཆེན་པོ། རྒྱུ་མཚན་ཅི་རེད་ཟེར་ན་ད་རེས་ཨ་མི་རི་ཀ་གི་འཕུར་གྲུ་གསང་བའི་ཉུལ་མ་འདི་འཕུར་རྒྱུ་དེ་འདྲ་ཡིན་ན་གཙོ་བོ་ཨི་རན་གི་བར་སྣང་གི་བདག་དབང་འབྲེལ་བ་ཐོག་ལ་འཕུར་དུ་མི་འདུག་ད་དེ་འདྲ་རེད་ཡོང་དུས་ཁོ་རང་ཚོ་གི་བར་སྣང་བདག་དབང་གི་ཉེན་ཁ་བྱུང་བ་ཡིན་ན་ཁོ་རང་ཚོ་གི་གཏོར་ཆོག་ཡག་གི་འདི་འདྲ་ཡིན་ན་རང་བཞིན་གྱི་ཁྲིམས་མཐུན་ཅིག་ཆགས་བསྡད་པ་མ་ཟད་པའི་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་བདེ་འཇགས་སྲུང་སྐྱོབ་བྱེད་ཡ་ལ་རང་བཞིན་གྱི་གནད་དོན་ཅིག་ཆགས་བསྡད་དུས་དེ་སྟབས་ཡག་ལ་ཨ་ནི་ཅིག་ཧ་ཅང་གི་སྲིད་པའི་དེ་འདྲ་གི་གནས་ཚུལ་རེད་འདུག་ད་དེ་མ་ཡིན་པ་གི་ཕྱི་ལོ་2019་ལོ་ལ་དཔེ་ཅིག་བཞག་པ་ཡིན་ན་ཕྱི་ལོ་2019་ལོ་ལ་ཨ་མི་རི་ཀ་གི་ཧ་ཅང་གི་གནད་འགག་ཆེ་བའི་གི་ད་འཕུར་གྲུ་དེ་འདྲ་ཅིག་གཏོར་ཡོད་པའི་གི་གནས་ཚུལ་མི་འདུག་དེ་འདྲ་ཡིན་ན་ཐད་ཀར་ཨི་རན་གི་གཏོར་ཡོད་པ་དེ་ལ་ཡོངས་གྲགས་ཀྱི་ཐོག་ནས་RQ-4་Global Hawk ལོ་ནས་དེ་འདྲ་ཅིག་མིང་བཏགས། འདི་འདྲ་ཡིན་ན་གཙོ་བོ་ཨི་རན་ནང་ལོགས་ལ་ཡོད་པའི་གི་ཆུ་ལམ་ཧོར་མུ་ཛི་ལོ་ཡ་ཅོར་བ་དེའི་གི་ཐོག་ནས་ཨི་རན་གི་གཏོར་ཡོད་པའི་གི་དེ་འདྲ་གི་གནས་ཚུལ་དེ་གཏོར་ནས་སྐབས་དེ་དུས་ཨ་མི་རི་ཀ་གིས་ཨི་རན་གི་ཐོག་ལ་ཨ་ནི་ཅིག་དྲག་རྒོལ་བྱེད་རོགས་བྱས་ནས་མཐའ་མ་དེ་ལ་ད་ཡང་ཅིག་བཟང་བའི་ཆ་ནས་ཅིག་དྲག་རྒོལ་བྱེད་མ་དགོས་ཡག་གི་དེ་འདྲ་གི་གནས་ཚུལ་བྱུང་ཡོད་པའི་གི་དེ་འདྲ་ཆགས་བསྡད་ཤག་དེ་ཡིན་ཙང་པ་ལོ་རྒྱུས་ནང་ལྟ་བ་ཡིན་ན་དེ་འདྲ་གི་གཏོར་བའི་གི་རང་བཞིན་གི་གནད་དོན་ཡིན་དུས་ད་རེས་དེ་འདྲ་ཡིན་ན་ཨ་ནི་ཅིག་ཨི་རན་གི་བར་སྣང་བདག་དབང་དང་འབྲེལ་བའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་ཨི་རན་གི་གཏོར་རྒྱུ་ལ་ཉེན་ཁ་ཆེ་བ། རྒྱབ་ཤ་ནས་བཤད་པ་ཨ་ནི་ཅིག་ཡོང་སྲིད་པ་མང་ཆེ་བ་དེ་རེད་ན་ལ་རེད་མ་གཏོགས་དེ་ད་ག་ཚེ་འཕྲོ་བརླག་འགྲོ་རྒྱུ་ཚོ་དེ་འདྲ་གི་དཔེ་མི་སྲིད་ཀྱི་དཀོན་པོ། དེ་ཚོ་མ་གཏོང་སྔོན་ནས་ཧ་ལས་པ་གི་བརྟག་དཔྱད་ཞིབ་འཇུག་ཚད་ལྡན་བྱས་ནས་གཏོང་དགོས་དུས་དེ་ཡི་འཕྲོ་བརླག་འགྲོ་རྒྱུ་ཟེར་ཡ་དེ་ཚོ་ཧ་ཅང་གི་ཡོང་མི་སྲིད་པ་ཅིག་ཡིན་དུས་ད་དེ་ཡི་སྲིད་པ་དེ་ཅི་རེད་ཟེར་ཙམ་ཨི་རན་གི་གཏོར་སྲིད་པ་ལ་ཨ་ནི་ཅིག་ཧ་ཅང་གི་ཚད་མཐོན་པོ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ནས་དེ་འདྲ་ཡིན་ན་ད་གཙོ་བོ་དེ་ཁོ་གཉིས་བར་དུ་དེ་རིང་ཁ་སང་ཧ་ཅང་གི་ཛ་དྲག་ཆེ་བའི་གི་གནས་ཚུལ་འདི་འདྲ་གི་ཐོག་ནས་ཨ་མི་རི་ཀ་གི་ག་ནས་ཤིན་ཏུ་ནས་ཆེ་བའི་གི་འཕུར་གྲུ་ནུབ་བཞི་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་བོར་བརླག་སོང་བའི་གི་གནད་དོན་རེད་འདི་འདུག་དེ་ཡིན་ཙང་གནད་དོན་དེ་འདྲ་གི་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཤོག་འདི་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་སོང་འདུག་དེ་འདྲ་ཡིན་འདུག་ཅེས།